ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་5པའི་ཚེས་4ཉིན་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་ད་ཅིག་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ག་ཟེར་དེ་ད་དེ་ཡང་ད་ལྟ་ཟེར་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་ད་ཅིག་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་3གྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་ཁ་ད་ཅིག་ད་ལྟ་དམག་མི་ངོས་ནས་ར་ཤི་ཡ་དེར་ད་ཅིག་ད་ལྟ་ཁྲིམས་འགལ་གྱི་ཁ་ད་སྣུམ་དབོར་མཁན་གྱི་ཨ་ནི་དེ་འདྲའི་ཁ་ད་གྲུ་གཟིངས་གཉིས་ལ་ཨ་ནི་གཏོར་སྐྱོན་བཏང་ཡོང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་ལྟ་ཁ་སང་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་འདྲའི་ཁ་ད་ཅིག་གྲུ་གཟིངས་གཉིས་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་སྦལ་ཏིག་གི་མཚོ་སོགས་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡ་དེ་རེད། ད་སྣུམ་དབོར་ས་ཡིན་ན་རེད། དེ་འདྲའི་གང་ལྟར་ཅ་ལག་དབོར་ས་ཡི་དེ་རེད། གྲུ་ཁ་དེ་ད་པྲེ་སི་མོ་ལབ་མཁན་ཚོ་ད་འདི་ད་གྲུ་ཁ་དེ་ལ་ད་ཁ་སང་ཚེས་3ཉིན་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་གཏོར་སྐྱོན་བཏང་ཡོང་། དེ་གྲུ་ཁ་ཙམ་མ་ཡིན་པ་འདི་ད་གྲུ་ཁ་ཡི་ཁ་ད་ཅིག་འགྲམ་སོགས་ལ་ཡོད་རྒྱུ་ཡང་དེ་འདྲའི་ར་ཤི་ཡའི་ཁ་ད་ཅིག་མཚོ་དམག་གི་ཡང་གྲུ་གཟིངས་གཉིས་ལ་གང་ལྟར་བས་ད་ཁ་སང་གཏོར་སྐྱོན་དེ་འདྲ་བཏང་ཡོང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་མཚོ་དམག་གྲུ་གཟིངས་གཉིས་ད་གྲུ་གཟིངས་གཅིག་གི་མིང་ལ་ཁ་ར་ཀུ་འདྲ་བོ་ཅིག་ལབ་ཤག་ཨ་ནི་དེ་གི་གྲུ་གཟིངས་དེ་འདྲ་བོ་ཆ་མཚོན་པ་ན་ཨ་ནི་ར་ཤི་ཡ་དེར་ད་ཅིག་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཁེ་ལི་པར་ཁུ་རུས་མི་སེལ་ལབ་ད་དེ་གང་ལྟར་ཁ་ལོ་ད་ཅིག་མེ་ཤུགས་འཕུར་མདའ་གཡུག་ས་དེ་འདྲའི་གང་ལྟར་བས་གྲུ་གཟིངས་དེ་འདྲ་གྲུ་གཟིངས་ཅིག་ཡིན་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ཡང་ད་ལྟ་ཁ་སང་ཚེས་3ཉིན་སོགས་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཡང་ར་ཤི་ཡ་ལ་ཕར་ཁ་ལོ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོང་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་ད་ཁ་སང་ཚེས་3ཙམ་མ་ཡིན་པ་ད་གང་ལྟར་ད་ཁ་སང་དུ་ད་ཅིག་ཉི་མ་10ཙམ་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡ་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་བཟོ་ས་ཡིན་ནའང་རེད། ཡང་མ་སྣུམ་ཁང་ཡང་མ་ཁ་ལོ་ད་ཅིག་ག་ད་སྣུམ་དང་འབྲེལ་བ་རྒྱུ་དེ་ནས་ད་དེ་ཚོ་གང་ལྟར་བས་གཏོར་སྐྱོན་ཞེ་པོ་བཏང་ཤག་འདི་གཏོར་སྐྱོན་བཏང་བརྟེན་བྱས་དཔེར་ན་ད་ཅིག་སྣུམ་ཉར་ས་དེར་ད་ཅིག་གང་ལྟར་མཛོད་ཁང་ཡིན་ན་དེ་ཚོ་ནས་གང་ལྟར་བས་སྣུམ་ཚོ་ཕྱི་ལོགས་ལ་འཐེན་བྱས་གང་ལྟར་བས་ད་དེའི་གང་ལྟར་ཁ་ལོ་ད་ཅིག་མཛོད་ཁང་ཡང་དེ་གང་ལྟར་ལྟེ་གནས་སུ་གང་ལྟར་ཁོར་ཡུག་ལ་གང་ལྟར་བས་དཀའ་ངལ་ཞེ་པོ་དེར་འཕྲད་ཀྱི་ཡོད་དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ཕར་ད་ར་ཤི་ཡ་ལ་གང་ལྟར་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་3ཉིན་ཚོ་ལ་ནི་ད་ཨར་མེ་ནི་ཡ་རྒྱལ་ཁབ་ད་དེ་ད་ལྟ་རྒྱལ་ཁབ་ཞིག་ནང་ད་ཨར་མེ་ནི་ཡ་ད་ཁ་ཟེར་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་གྱི་དེ་འདྲའི་ཁ་ད་ཅིག་གང་ལྟར་ཅིག་ཨིན་ཇི་སྐད་ཆ་སམ་མིཊ་ལབ་ར་དེ་འདྲའི་གང་ལྟར་བས་ཚོགས་འདུ་ཅིག་ཚོགས་སོང་། ད་དེ་ད་ལྟ་ཚོགས་འདུ་ནང་ལ་ད་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་སླེབས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་ཚོགས་འདུ་ནང་ལ་ཛེ་ལན་སི་ཀི་ངོས་ནས་ཁ་ལོ་ད་ལྟ་དེ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཡིན་ནའང་རེད་ཡམ་ད་ལྟ་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་དང་འབྲེལ་བའི་ཐོག་ནས་ནི་ཁོ་རང་ངོས་ནས་ད་ཅིག་གཏམ་བཤད་འདྲ་བོ་ག་རེ་བྱས་འདུག་ལབ་ན། ད་དེ་དང་པོ་དེ་ལ་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཁ་ས་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ལ་བརྟེན་བྱས་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ད་ཅིག་སྣུམ་དང་གེ་སི་གི་དཀའ་ངལ་ཞེ་པོ་འཕྲད་འདུག་འོ་དེ་འདྲའི་གང་ལྟར་དཀའ་ངལ་འཕྲད་སྐབས་སུ་ད་ཡུཀ་རེན་དང་ཡུ་རོབ་གཉིས་གང་ལྟར་མཉམ་རུབ་ཨ་ནི་ཡུཀ་རེན་དང་ཡུ་རོབ་ཙམ་མ་ཡིན་པ་ད་ཁེ་ན་ཌ་དང་དབྱིན་ཇི་ཁོ་ཚོ་ཚང་མ་གང་ལྟར་མཉམ་རུབ་ཐོག་ནས་ད་ཕར་ཚུར་རོགས་པ་བྱེད་དང་ད་ལས་ཀ་བྱས་ཏེ་གལ་ཆེ་བོ་ཞེ་པོ་ཞིག་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་ཕེབས། བསམ་ཚུལ་ཨ་ནི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ད་དེའི་གང་ལྟར་དཀའ་ངལ་ཚོ་འཕྲད་སའི་གང་ལྟར་ཕེབས། ཐུག་ས་གཙོ་བོ་ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་སྐྱོ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་དེ་ཨི་རན་དང་ཨ་རི་བཀག་སྟེ་ཅིག་དཀའ་ངལ་འཕྲད་རོགས། དེ་འདྲ་སོང་ཙང་དེའི་མཚོ་ལམ་དེ་སང་ཡ་ལ་གང་ལྟར་ཡུཀ་རེན་གྱི་རོགས་པ་དེར་བྱེད་ཐུབ་ཀྱི་ཡོད་ཡང་དེ་འདྲའི་གང་ལྟར་ཁོ་རང་ཕེབས་གསལ་བསྒྲགས་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ནི་ཁོ་རང་ངོས་ནས་ད་ཅིག་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་ད་ཅིག་གང་ལྟར་ད་ལོ་གང་ལྟར་2026ད་དབྱར་ཁ་ཚོ་སྐབས་སུ་ད་ར་ཤི་ཡའི་སྲིད་འཛིན་ཕུ་ཊིན་ངོས་ནས་ད་ཅིག་ཐག་གཅོད་བྱས་ག་རེ་ཐག་གཅོད་བྱས་ཟེར་ན། ད་ཡང་མིན་ན་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་ད་རུང་མུ་མཐུད་དུས་རིང་པོ་ཞེ་པོ་འགྲོ། ཡང་མིན་ན་ད་གྲོས་བསྡུར་ལམ་ནས་གང་ལྟར་དམག་འཁྲུག་དེ་ཐག་གཅོད་བྱས་དེ་འདྲའི་གང་ལྟར་བས་ད་གདམ་ག་དེ་བྱེད་ཀྱི་རེད་ཟེར། འོ་དེ་འདྲ་སོང་ད་དེ་གང་ལྟར་གདམ་ག་དེ་གཉིས་ནང་ནས་ཨ་ནི་གྲོས་བསྡུར་ལམ་ནས་དཀའ་ངལ་དེ་སེལ་ཡའི་ཆེད་དུ་ཨ་ནི་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ཡ་དེ་གདམ་ག་བྱེད་ཆེད་དུ་ཨ་ནི་ད་ཡུ་རོབ་སྤྱི་མཐུན་ཚོགས་པ་དང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ར་ཤི་ཡ་ལ་གནོན་ཤུགས་ཞེ་པོ་སྤྲད། ཨ་ནི་དམིགས་སུ་བཀར་བྱས་གང་ལྟར་དཔལ་འབྱོར་ཐོག་ནས་ཉེས་པ་ཚོ་གང་ལྟར་ད་ད་ལྟ་བར་བཏང་བ་བཏང་ཚེ་མ་པ་གང་ལྟར་མུ་མཐུད་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་ཕེབས་རེ་བ་འདྲ་བོ་ཅིག་ཞིག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁོ་རང་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཞིག་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་དབྱིན་ཇི་གི་རྒྱལ་པོ་དེ་ད་ལྟ་ཨ་རི་ནང་ལ་དེར་ཅིག་འཚམས་གཟིགས་འགྲོ་སོང་། དེའི་སྐབས་སུ་ད་ལྟ་དབྱིན་ཇི་རྒྱལ་པོ་ངོས་ནས་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་ལ་རེ་བ་འདྲ་བོ་ཅིག་ག་རེ་ཞུས་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དེ་ཨི་རན་གྱི་དམག་འཁྲུག་ནང་ལ་རྦད་དེ་ཞེ་པོ་ཅིག་ཐིམ་བསྡད། དེ་ནས་གང་ལྟར་ཨ་རི་གི་ངོས་ནས་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་དང་ཨ་ནི་དམིགས་སུ་བཀར་བྱས་ཡུཀ་རེན་དེ་ཚོ་རྦད་དེ་ཡ་མེད་བཏང་ཡ་གང་ལྟར་བློས་བཏང་མ་བྱེད་དེ་འདྲ་གང་ལྟར་བས་ རེ་བ་དེ་ཞུས་སོང་། འོ་ད་ས་འདི་ད་ལྟ་རེ་བ་ཞུས་སོང་ལ་ནི་རྦད་དེ་ཛེ་ལན་སི་ཀི་ཐུགས་རྗེ་གནང་ལབ་ཡིན་ན་རེད། དེ་ཚོ་གང་ལྟར་རྦད་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཡིན་པའི་དེ་འདྲ་གང་ལྟར་ཁོ་རང་རྦད་དེ་ར་ཅིག་དེ་ར་ཞེ་པོ་ཅིག་བཏང་ཤག་ཨ་ནི་དེ་མཉམ་དུ་ད་ལྟ་ཁ་སང་ཚོགས་འདུ་ནང་ལ་དཔེར་ན་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་ངོས་ནས་ཡང་ཅིག་གསལ་བསྒྲགས་འདྲ་བོ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཁ་སང་དུ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ག་ད་མ་འོངས་པ་ལོ་2་ཀྱི་དེར་ད་ཡུཀ་རེན་གྱི་དཔལ་འབྱོར་དང་ད་ཅིག་ད་བདེ་སྲུང་དེ་ཚོ་ག་ནས་གང་ད་ཅིག་གང་ད་དཀའ་ངལ་ཅིག་མ་འཕྲད་ཆེད་དུ་ཨ་ནི་ཡུཀ་རེན་ངོས་ནས་ད་ཨ་རི་གི་ཌོ་ལར་ཐེར་འབུམ་90་ཡི་གང་ད་བུ་ལོན་ཅིག་ཕར་ཡུ་རོབ་སྤྱི་མཐུན་ཚོགས་པ་ཡུཀ་རེན་ལ་གཡར་རོ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡི་གང་ལྟར་བུ་ལོན་གཡར་སྐོར་ལ་ད་དབྱིན་ཇི་ཡང་གང་ལྟར་འཛུལ་ཞུགས་བྱས་ཡིན་པ། འདི་འཛུལ་ཞུགས་བྱེད་མཁན་ད་དེ་དང་པོ་དེ་ལ་དེ་གི་བུ་ལོན་གཡར་རེས་དེ་གི་ཕར་ཡུཀ་རེན་ལ་གང་ལྟར་ད་ཅིག་གང་ལྟར་ད་ཅིག་གང་ལྟར་ཁེ་བཟང་གང་ལ་ཡུཀ་རེན་ལ་གང་ལྟར་ཕར་རོགས་པ་ཞེ་པོ་ཞིག་རོགས་པ་ག་རེ་ཟེར་ན་ད་དེ་གང་ལྟར་ད་ད་ལྟ་གི་དམག་འཁྲུག་དེ་ཡིན་ན་རེད། ཡིན་ན་གང་ལྟར་མ་འོངས་ཡིན་ན་རེད། ཡང་མ་ན་གང་ལྟར་མ་འོངས་པ་ར་ཤི་ཡ་ཚུར་གང་ལྟར་དཀའ་ངལ་མ་འཕྲད་གང་ལ་དེ་རྒྱ་ཁྱད་པར་ཞེ་པོ་སོང་རེད། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་དེ་གང་ལྟར་ད་ཅིག་ཌོ་ལར་ཐེར་འབུམ་90་གཡར་ཡས་གང་ལྟར་ད་ཅིག་གང་ལྟར་གཡར་ཡས་ཀྱི་ལས་གཞི་སོགས་ལ་ནི་དབྱིན་ཇི་ཡང་འཛུལ་ཞུགས་བྱས་ན་ནི་དབྱིན་ཇི་མི་མང་ལ་ཡང་ལས་ཀ་རག་ཡ་ད་གང་ལྟར་དབྱིན་ཇི་ངོས་ནས་ཕར་མ་རྩ་བཏང་ཡ་སོགས་ལ་གང་ལྟར་ཁེ་བཟང་ཡར་སོང་། དེ་འདྲ་སོང་ཙང་ཨ་ནི་དབྱིན་ཇི་ཡང་དེའི་ནང་ལ་གང་ལྟར་འཛུལ་ཞུགས་བྱས་ཡིན་པའི་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་བྱས། ཨ་ནི་དེ་གི་མཉམ་དུ་དོན་དུ་ད་ཁ་སང་ག་རེ་ཟེར་དེ་ད་ལྟ་ཚོགས་འདུ་ཚོ་ལ་ཡང་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་སྐད་ཆ་ཞིག་ག་རེ་བཤད་ལ་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ད་དང་པོ་དེ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གང་བར་གྱི་དམག་འཁྲུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་རྒྱ་མི་དེ་ཚོ་གང་ལྟར་ད་ཅིག་འགལ་ཟླ་དང་གང་ལྟར་རྙོག་དྲ་དེ་ད་ཅིག་ཆ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་གང་ལྟར་ད་ཅིག་བདེ་འཇགས་ཀྱི་གནས་བབ་དང་གང་ལྟར་དཔལ་འབྱོར་གྱི་གནས་བབ་ཚོ་ཞེ་པོ་ཞིག་གང་ལྟར་ད་ཅིག་ཛ་དྲག་པོ་ཞེ་པོ་གང་ལྟར་རྦད་དེ་ཞེ་པོ་ཞིག་བརྟན་པོ་མེད་ཡོད་གང་དེ་འདྲ་བརྟན་པོ་ཞིག་གང་ལ་གལ་ད་གནས་ཐུབ་ཀྱི་མི་འདུག་བ། བརྟན་པོ་ལས་ཤུགས་ལ་ད་དཔེར་ན་སྔོན་མ་ང་ཚོ་དེ་ནད་ཡམས་དང་ར་ཤི་ཡ་ཡུཀ་རེན་དམག་དེ་མ་སླེབས་སྔོན་ལ་ད་ཅིག་རྒྱལ་ཁབ་ཕར་ཚུར་ཚོང་རྒྱག་སུ་ག་ལ་གང་འཚམ་བརྟན་པོ་འདྲ་ཅིག་རེད་བ། རེད་བ། ད་ཡིན་ན་ནད་ཡམས་ཀྱི་རྗེས་དང་ར་ཤི་ཡ་ཡུཀ་རེན་དམག་དེ་རྗེས་ནི་ད་ཅིག་རྒྱལ་ཁབ་གཅིག་ནས་རྒྱལ་ཁབ་གཅིག་ལ་ཞེ་པོ་བརྟེན་ཏེ་ནོར་འཁྲུལ་ཡིན་པ་དེ་ཁོང་ཚོས་ཧ་གོ་སོང་བ། དཔེར་ན་ཆ་བཞག་ན་རྦད་དེ་དེ་ནོར་འཁྲུལ་ཡིན་པ་རྦད་དེ་ཧ་གོ་ས་ནས་ད་དེ་དཔེར་བརྗོད་ཡག་ཤོས་དེ་ཡུ་རོབ་ཁོ་རང་ཆགས་ཡོད་རེད། དཔེར་ན་ཡུ་རོབ་འགྲོ་ཆོག་ཆ་ན་བདེ་སྲུང་གི་སྒང་ནས་ཆ་བཞག་པ་ན་ཨ་རི་ལ་ཞེ་པོ་བརྟེན་དེ་རེད། ཨ་རི་ལ་ཞེ་པོ་བསྙེས་དེ་རེད། ད་རྦད་དེ་བསྙེས་པ་ལ་བརྟེན་རྗེས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ཡུ་རོབ་ལ་ཁ་རྡུང་ག་ཚོད་བཏང་ཡོད་འདུག་ག་ཚོད་ཅིག་གང་ལྟར་རྦད་དེ་གང་ལྟར་བཙིར་ཐག་བཏང་ཡོད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་དཔལ་འབྱོར་ད་ང་ཚོ་དཔལ་འབྱོར་ལ་ཞུ་ལ་ད་ང་ཚོ་སྣུམ་དང་གེ་སི་ད་ནི་ར་ཤི་ཡ་ལ་ཞེ་པོ་བརྟེན་བསྡད་འདུག་བ། འོ་དེར་སོང་ཙང་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་སྐབས་སུ་ཡུ་རོབ་ག་ཚོད་ཉམས་སོང་། ད་གེ་སི་ཀ་ཨ་ནི་གེ་སི་ལམ་སང་ཡོད་སོང་མི་རག་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ང་ཚོ་ད་དཔལ་འབྱོར་དང་བདེ་སྲུང་དང་གང་ལྟར་དེ་ཚོ་ག་ནི་ཡང་རྒྱ་ནག་ལ་ཞེ་པོ་ཞིག་བརྟེན་བསྡད་འདུག་འོ་དེ་འདྲ་སོང་ད་དེ་བརྟེན་དེ་རྦད་དེ་ནོར་ཡིན་པ་དེ་རྦད་དེ་ཐབས་ཇུས་རང་བཞིན་གྱི་ཐོག་ནས་གང་ལྟར་དམིགས་སུ་བཀར་བྱས་གང་ལྟར་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་དགོས་སུ་དེ་རྦད་དེ་ཞེ་པོ་ཞིག་གང་ལྟར་ཐབས་ཇུས་རང་བཞིན་དུ་ནོར་བྱས་སོང་། འོ་དེ་འདྲ་སོང་ཙང་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ནང་ལོགས་ལ་ད་ཅིག་མཉམ་རུབ་ཐོག་ནས་ལས་ཀ་ག་རེ་བྱེད་དུ་མཉམ་རུབ་ཐོག་ནས་ཕར་ཚུར་གང་ལྟར་ད་ཅིག་བརྟེན་བྱས་གང་ལྟར་གཅིག་ལ་གཅིག་བརྟེན་ཐོག་ནས་ལས་ཀ་ག་རེ་བྱེད་ཀྱི་ཡིན་མིན་གང་ལ་གང་ལྟར་ཡང་མེག་རོན་གྱིས་དེ་འདྲ་གང་ལྟར་བས་བསམ་ཚུལ་གཅིག་བཤད་ནི་མེག་རོན་དེ་འདྲ་བཤད་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ཁ་ན་ཌ་གི་སྲིད་བློན་མཱག་ཁ་ནི་ངོས་ནས་ད་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། ད་དེ་གང་ལྟར་ད་ཟེར་ལ་ད་ཅིག་ད་གང་ལྟར་དམག་འཁྲུག་དང་གང་ལྟར་རྐང་དང་རྙོག་དྲ་མང་པོ་ལ་བརྟེན་བྱས་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དེ་ཏག་ཏག་བསྡད་ཀྱི་མེད་བཟོ་ར་ཡང་མ་གང་ལྟར་ད་ཅིག་གང་ལྟར་ཅིག་གཞི་བཅོལ་ས་རོ་ཅིག་ག་རེ་རག་གི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཡུ་རོབ་དང་གང་ལྟར་ད་ཁ་ན་ཌ་ཚོ་འགོ་ཁྲིད་པའི་ཐོག་ནས་ཅིག་འགོ་ནས་ད་ཅིག་གང་ལྟར་ཚོགས་པ་བཟོ་ར་གསར་པ་དེ་འདྲ་བཟོ་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ད་ང་ཚོ་རྒྱལ་སྤྱིའི་གི་གང་ལྟར་ད་ཚོགས་པ་གསར་པ་དེ་འདྲ་བཟོ་དགོས་ཡོད། དེ་འདྲའི་ཡང་གང་ལྟར་བས་བསམ་ཚུལ་དེ་འདྲ་བཤད་ཡོད། ཡང་གནས་ཚུལ་ཅིག་དེ་ངེས་འདུག་དེ་ཕྱི་ད་དེ་མཉམ་དུ་དེ་ང་ཚོ་གནས་ཚུལ་ཅིག་ག་རེ་གོ་ད་དེ་ཕལ་ཆེར་དེ་རིང་ཐོག་དེ་རིང་ད་ལྟ་ཚེས་ག་རེ་ཟེར་དེ་4་ཉིན་ཚོ་ལ་ནི་ཡང་ཡུཀ་རེན་ངོས་ནས་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་སོགས་ཡང་ད་ལྟ་མི་མེད་གནམ་གྲུ་དེར་བེད་སྤྱོད་བྱས་ཡང་དེ་འདྲའི་གཏོར་སྐྱོན་དེ་འདྲ་བཏང་ཡོད། ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ཡང་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དོར་སོན་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ།